ཚོ་སྐུ་ཁམས་བཟང་། རྣམ་པ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན་འདུག། དེ་རིང་ཁྱེད་རང་ཚོ་ཡང་བསྐྱར་མཇལ་བར་དགའ་ཚོར་ཆེན་པོ་བྱུང་སོང་། དེ་རིང་གི་བརྙན་ཐུང་འདི་ནང་ངས་ཁྱེད་རང་ཚོ་ལ་ག་རེ་མཉམ་སྤྱོད་བྱེད་དགོས་བསམ་སོང་ལབ་ཡིན་ན། ངའི་ཇོ་ལགས་ཀྱི་གྲོགས་པོ་ཅིག་ཨ་རི་ནས་ཕེབས་སོང་ང་། ཨ་ནི་ཁ་སང་ཉི་མ་ཁོང་རྒྱ་གར་ནས་ཕར་ཐད་དུས་ཙམ་པ་ང་ཚོའི་ནང་ཉི་མ་ཁ་ཤས་བཞུགས་སོང་། ཨ་ནི་ཅ་ལག་ཁ་ཤས་ཤིག་དེ་བཞག་གནང་སོང་ང་། ཨ་ནི་ཟླ་བ་ཁ་ཤས་རྗེས་ནས་ཁོང་ཡང་བསྐྱར་དེ་ཕེབས་སོང་ང་། ཨ་ནི་བྱས་ཙང་ཅ་ལག་དང་དེ་ཚོ་ལེན་ག་ཕེབས་སོང་། ཨ་ནི་དེ་བཞུགས་ལབ་ཡིན། དེ་ལས་ཁོ་རང་རོགས་པ་མང་པོ་ཡོད། ཨ་ནི་དེ་བཞུགས་ན་སྟབས་བདེ་པོ་མི་འདུག་གསུངས་འདུག་ག། བྱས་ཙང་ཁོང་གིས་སེམས་པའི་མཚོན་བྱེད་བྱས་ནས་ཨ་ནི་བརྙན་པར་ཅིག་འཁྱེར་ཡོད་གསུང་གི་འོང་། དེ་ངས་བརྙན་པར་དགོས་མ་རེད། ཨ་ནི་དེ་དུག་ལོག་དང་འདྲ་ཁ་འདི་ཡོད་དགོས་ཡ་ཡོད་མ་རེད་ཞུས་མེད། ཡིན་ནའི་ལས་ཁོང་གིས་བརྙན་པར་འདི་བསྣམས་ཕེབས་ཤག། ཁོ་རང་གི་སེམས་པའི་ཁྱད་ཡིན་གསུང་གི། བྱས་ཙང་དེ་རིང་གི་བརྙན་པར་ག་རེ་ག་རེ་བསྣམས་ཡོད་མེད་དེ་ངས་ཁྱེད་རང་ཚོ་ལ་སྟོན་བྱེད་དགོས་བསམ་སོང་། ང་རང་ཚོ་ཨ་ནི་བརྙན་པར་ག་རེ་བསྣམས་ཕེབས་འདུག་གཟིགས་གནང་མ་རེད་པས། ཏིང་ཏིང་། ཨ་མི་རི་ཀ་ནས་བསྣམས་ཕེབས་པའི་བརྙན་པར་འདུག་སྟེ། ཨ་རི་ནས་བསྣམས་ཕེབས་པའི་བརྙན་པར་ག་རེ་ག་རེ་འདུག་ཅིག་གཟིགས་གནང་དུ་མ་རེད། ནི་དང་པོ་དེ་འདིར་བཞག་ཚིག་ཇ། ཚིག་ཇ་འགྱིག་ཤོག་ནང་བླུགས། སྟབས་བདེ་ཚིག་ཇ་ཞུ་བ། ཆུ་ཚ་པོའི་ནང་བླུགས་ལབ་སང་བཏུང་ཆོག་ཆོག་བྱུང་། དེ་ཨིན་སི་ཊེན་ཊི་ཀོ་ཧྥི། ཚིག་ཇ་བསྣམས་ཕེབས་ཤག། སི་ཊར་བག་སི་ཚིག་ཇ་བསྣམས་ཕེབས་ཤག། ཐུགས་རྗེ་གནང་། འདི་ནང་ལོགས་ལ་ཆུ་འདུག་ས་ཁ་ཕྱེ་དགོས་ར། འདི་ནང་ལོགས་ལ་13། དེ་ཤ་ 13 packets བྲིས་འདུག། ཚིག་ཇ་བསྣམས་ཕེབས་འདུག། ངས་སི་ཊར་བག་སི་ནམ་རྒྱུན་འགྲོ་དུས་ཙམ་པ་ངས་ལྟ་ཡིན་པ། འདི་འདུག་གས་ལྟ་ཡིན་པ་མི་འདུག། རྒྱ་གར་ནང་ཡིན་པ། དེ་ཝའོ། ཐུགས་རྗེ་གནང་། ཡང་དེ་རིང་གི་བརྙན་པར་གནང་མཁན་གྱི་ཅོ་ཅོ་དེ་ཁོང་གི་མཚན་དང་དེ་ཚོ་ལབ་ཡ་ཡོད་མ་རེད། ཁོ་རང་ཡང་འདི་ཡུ་ཊུབ་དང་འདི་ནང་ཐོན་ཡ་དགའ་པོ་བྱས་ཡོད་མ་རེད། བྱས་ཙང་ནི་ག་འདམ་དང་ཐུགས་རྗེ་གནང་། ཚིག་ཇ། ཚིག་ཇ་བཏུང་རེ་བཏུང་ཚད་ཤི་ད་ཡིན་ན་སི་ཊར་བག་སི་དང་འགྲོ་མི་འདུག། ཐུགས་རྗེ་ཆེ། བརྙན་པར་གཉིས་པ་དེ་ཨ་མི་རི་ཀའི་འགྱིག་ཕྱིས་རེད། ཅུ་ཝིང་གམ་ཟེར་ཤག། ཨ་རིའི་ཅིང་གམ་འགྱིག་ཕྱིས་རེད། ཐུགས་རྗེ་གནང་། ཨ་ནི་ངས་ཁ་ཕྱེ་ར། སུ་འདི་ད་ང་ལེན་པོར་བྱུང་འདུག་གས། དེ་རིང་དུག་ལོག་དེ་དང་འགྱིག་ཕྱིས་རེད། དེ་པགས་པ་དེ། སུ་འདི་དེ། དྲི་མ་ཞིག་ཁ་སོང་། མང་། གསུམ་འདུག་བས། གཅིག་གཉིས་གསུམ། འདི་གསུམ་འདུག། འགྱིག་ཤོག་གཅིག་ན། ཏིང་ཏིང་། ཟ་རིང་ཟ་ཚེར་ཤག། ཐུགས་རྗེ་གནང་། ངས་འདི་ཁ་ཕྱེ་ར། ཨ་མི་རི་ཀའི་འགྱིག་ཕྱིས་རེད། ཨ་རིའི་འགྱིག་ཕྱིས་རེད་འདུག་ས། ཨ་རི་ནས་དེ་སླེབས་ད་རྒྱ་གར་ལ། དེ་ཝའོ། དྲི་མ་ཞིམ་ལ་དོན་དུ་ཟ་ཡ་ད་དེ། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་། ཚུན་ཆད་ད་ང་ལེན་པོ་ཞིག་འདུག། ཐུགས་རྗེ་གནང་། དེ་ནས་བརྙན་པར་གསུམ་པ་དེ་ཡང་བསྐྱར་ཚིག་ཇ་གཅིག་རེད་ཤག། ཚིག་ཇ་གཅིག། སི་ཊར་བག་སི་གི་ཚིག་ཇ། ཐུགས་རྗེ་གནང་། བརྙན་པར་གཞན་པ་ཞིག་འདུག། ཡང་བསྐྱར་འགྱིག་ཕྱིས་རིལ་གཅིག་རེད་ཤག། ཅུ་ཝིང་གམ། ཅུ་ཝིང་གམ་སི། འགྱིག་ཕྱིས་རིལ་གཅིག་འདུག། ཐུགས་རྗེ་ཆེ། དེ་ནས་བརྙན་པར་གཞན་པ་ཅིག་འདུག། ང་གོས་ཐུང་ཞིག་བསྣམས་ཕེབས་ཤག། དེ་ཨེམ་རེད་ཤག། ཏག་ཏག་རེད་ཤག། དེ་རིང་ངས་ང་རྒྱགས་པ་ཆགས་ཡོད་རེད་བ། བྱས་ཙང་སི་མོལ་གོན་རེད་བ། ནི་བེད་དེ། དེ་འདྲ་ཞིག་འདུག། དོན་དུ་བརྙན་ཐུང་རྐུབ་དེ་ཚོད་ལྟ་བྱས་ད་གོན་བྱ་ཆེ། དེ་ཐུགས་རྗེ་གནང་། སྙིང་རྗེ་མོ་ཞིག་འདུག། དེ་རྐང་པའི་བར་དེ་སྙིང་རྗེ་མོ་ཞིག་མཐོང་སོང་། དེ་ཁོ་ན་ཚོ་སྲིད་ད། ཐུགས་རྗེ་གནང་། ནི་ལུས་རྩལ་མང་སེ་རྒྱགས་པ་ཆགས་ཤག་གསུང་དགོས་སོ་ར། དེ་ལ་པོ་ཀེ་ཊི་འདུག། པོ་པོ། ཝའོ་དེ། ཁ་པར་དང་ནི་ལུས། ལྡེ་མིག་དང་ནི་ལུས། ཐུགས་རྗེ་ཆེ། སྣང་བ་འགྲོ་དྲག་འདུག། ཐུགས་རྗེ་ཆེ། ནི་བརྙན་པར་འདི་ཟླ་བ་ལགས་ལ་ཡིན་གསུང་གི་འདུག། མི་སི་ཊར་ཟླ་བ་ལགས་ལ། དེ། ཝའོ། སྟོད་ཐུང་འདི་ངས་གོན་ནས་བྲིས་ཤག། དེ་རྐང་རྩེད་སྤོ་ལོ་རྩེ་ག་དང་སྦག་སྦག་བཏང་ཞུས་ཙམ་པས་ཡག་པོ་ཡོད་ས་རེད་དེ། NB New Balance ལབ་ཡོད་དེ། སྙིང་རྗེ་མོ་ཞིག་འདུག། མི་ཛིབ་དེ་ཚོ་ཡག་པོ་ཞིག་འདུག་ཨ། དེ་ལས་པ་གི་འདུག། ནང་ལོགས་འདིར་ཞིག་དེ། ཆར་པ་བཏང་འདི་བྱེད་འདུག། དེ་རིང་གི་ཆར་པ་བཏང་བྱེད་འདུག། ཆར་དུས་འདུག་གསུང་གི། ནི་བརྙན་པར་འཁྱེར་ཡོད་ད་གསུང་གི། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་། དེ། ཨ་རིའི་སྟོད་ཐུང་། ཐུགས་རྗེ་ཆེ། དེ་ནས་བརྙན་པར་རྐུབ་དུས་དེ་ང་ནམ་རྒྱུན་བརྙན་ཐུང་བཟོ་ཡ་དགའ་པོ་ཡོད་རེད་བ། བྱས་ཙང་ནི་ཁོང་གིས་བསམ་བློ་ཞིབ་ཅིག་བཏང་ནས་བརྙན་པར་བསྣམས་ཕེབས་ཤག། ཝའོ་དེ་ཏིང་། ཐུགས་རྗེ་ཆེ། དེ་འདི་ཤག། ཁ་ཆེ། སྙིང་རྗེ། ཨ་རི་ནས་སབ་ཐག་རིང་པོ་ནས་བསྣམས་ཕེབས་ནས། དང་པོ་དེ་ཤོག་ཞིག་འདུག། དེ་སེལ་ཕི་དང་ཝི་ལོག་གིང་དང་སོ་ཤལ་མི་ཌི་ཡ་ལའིབ་སི་ཊི་རི་མིང་བྱེད་དུས་ཙམ་པས་ཐད་གཏོང་དང་འདི་སྟོན་དུས་ཙམ་པས་རེད་ཤག་དེ། དེ་སྣ་ཚོགས། འདི་ནང་ལོགས་དེ་ག་རེ་འདུག་ལབ་ཡིན་ན། ཝའོ། འདི་འདྲ་ཤག་ཁོ་ན་ཚོ། ཚགས་པ་ཡོད་རྒྱུ་ཞིག་འདུག་ཨ་ལས་ཊེ་བལ་སྒང་ལ་ཅོག་ཙེ་སྒང་འདུག་ག་ཡ་རེད་དེ། འདྲ་བྱས་ནས་ཅོག་ཙེ་སྒང་བཞག་ནི་ག་འདྲ་འདུག་ཅོག་ཙེ་སྒང་བཞག་བྱས་དེ་འདྲ་བྱས། འདྲ་ཞིག་དེ་འདྲ་བྱས་ན་འགྲོ་ཞིག་འདུག་བརྙན་ཐུང་རྐུབ་དེ་དེ་ག་འདྲ་ཞིག་འདུག་ད་ཚོད་ལྟ་བྱེད་འོ་མ་རེད། ཐུགས་རྗེ་ཆེ། ཁོ་ན་ཚོ་ད་ལྟ་སྐུ་ཞབས་ཁོང་གིས་བསྣམས་ཕེབས་རྒྱུ་གི་ཨ་ནི་རྔན་པ་འདི་ག་འདྲས་བེད་སྤྱོད་བཏང་འདུག་ད་བྱས་ངས་ཟླ་བ་ལ་ཁ་པར་གཡར་དང་ལེན་པ། དེ་ངས་ག་ཅི་ལབ་ང་ཁ་པར་གཅིག་ལས་ཡོད་མ་རེད་པ། འདི་བརྙན་ཐུང་རྒྱག་དགོས་རེད་པ། ཨ་ནི་འདི་བར་ལ་འདྲ་ཞིག་འདུག་དེ་ང་ཚོ་དུག་ལོག་སྐམ་དུས་ཙམ་པས་དུག་ལོག་གང་བྱས་པ་ཁི་ལིབ་ལབ་རེད་པ། ཨ་འདྲ་བཟོ་ཞིག་འདུག་དེ་འདི་ཅོག་ཙེ་སྒང་ལ་འདུག་ག་ཡིན་ཨ་མ་སྐད་དམ་པོ་ཞིག་འདུག་འདུག་ག་འདི་ག་ལ་ཨ་མ་བས་འདི་ཅུ་རི་རྒྱག་འདུག་ཨ་ནི་འདི་ག་ལ་ཁ་པར་འདུག་བྱས་ཟེར། ཁ་པར་འདི་ཨ་མ་བས། ཨ་མ་བས་དེ། ཨ་འདྲ་ཤ་ཨ་ནི་འདི་ཁ་པར་འདི་ཕྱིར་བ། ཨ་ནི་འདི་གློག་འདིར་འདུག་གློག་འདི་གཏོང་། སུ་ཆེ་ངས་གློག་འདི་གཅིག་པ། ངའི་ནམ་རྒྱུན་བེད་སྤྱོད་གཏོང་གི་ཡོད་མ་རེད་པ། ཤ་ཚ་བོ་མི་འདུག་ད། ཨ་ནི་ལེབ་ཊོབ་འདི་མཐུད་བྱས། འདི་ནམ་རྒྱུན་ཁ་པར་ས་སའི་རྡོག་རྡོག་འདི་ག་ཁྱུ་ག་ནས་བྲིས་ཤག་ད་ངས་ལེབ་ཊོབ་དེ་གློག་བཞག་མི་འདུག་ད། འདི་སྔོན་པོ་ཞིག་སྤར་སོང་ང་གློག་ནི། ཨོ་དེ། གློག་སྤར་འདུག་དེ། གློག་སྤར་སོང་ང་ཨ་ནི་ཤུགས་ཆེར་བཏང་འདུག་འདྲ་མི་འདུག་དེ། གློག་ཨ་འདྲ་ཞིག་དེ། འོ་འདྲ་ཞིག་ཨ་ནི། ཨ་ལས་གློག་དེ་འདྲ་མི་འདྲ་བཏང་ཡང་འདུག་ཁོ་ན་ཚོ་དེ་གཟིགས་དུས། སེར་པོའི་བཟོ་བྱས། སྔོན་པོའི་བཟོ་བྱས། དཀར་པོའི་བཟོ་བྱས་ཏེ་གསུམ་དུ་དབྱེ་བ། འོང་དུ་བྱས་ཨ་ནི། ངས་ཐད་གཏོང་དུས་དུས་ཙམ་པའི་ཡུ་ཊུབ་ནང་ནི་འདུག་ཕྱིན། ཁྱེད་རང་ཚོ་ལ་ནི་རྫིག་པོ་ཅིག་བྱེད་ཡ་ཤག་ཁོ་ན་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ཐད་གཏོང་དེ་ནང་ངས་ཁྱེད་རང་ཚོ་ལ་ནི། འོང་འདིར་ཤག་ཁོ་ན་ཚོ་ནི་དེ་ཡག་པོ་ཞིག་འདུག་མི། དེ་སྙིང་རྗེ་མོ་ཞིག་འདུག་ཆུ་ལོག་པགས་པ་དེ་དང་དེ་གཅིག་པ་གཅིག་རྐྱང་བྱས་ཏེ། ཡག་པོ་ཞིག་འདུག་ཐུགས་རྗེ་ཆེ། རྔན་པ་དེ་སྙིང་རྗེ་མོ་ཞིག་རག་འདུག་ཐུགས་རྗེ་ཆེ། བེད་སྤྱོད་ཡག་པོ་བཞག་ཡོད་ཟེར། ང་ནམ་རྒྱུན་བརྙན་ཐུང་དང་ནི་གཟུགས་སྐོར་བ་བྱས་ཙང་ནི་ཡག་པོ་ཞིག་འདུག་ཐུགས་རྗེ་ཆེ། ཁྱེད་རང་ཚོས་ཕྱི་ནས་གཟིགས་པ་ཡིན་ན་ད་འདི་ལ་ཁི་ལིབ་ལབ་ར་ད་བོད་སྐད་ནང་ཧ་མ་སོང་། དེ་ཨིན་ཇི་བཙིར་ཡ་དེ་བྱས། ཨ་ནི་འདུག་སེ་འགྲོ་ར་བ་དེ་ཨ་ནི་གཉིས་འདུག་ཁོ་ལ་མགོ་གཉིས། སྲིན་འབུ་མགོ་གཉིས་ནང་བཞིན། ཨ་ནི་ཁ་པར་དེ། ལག་ཐོག་ཁ་པར་དེ་འདི་ག་ལ་བཙིར་བྱས་བཞག་ཨ་ནི་དེ་གློག་འདུག་ག་གློག་འོ་འདུག་སེ་བཞག་ཨ་ནི་དེ་ཡག་པོ་ཞིག་འདུག་དེ་གློག་མ་འདྲ་འདི་འདུག་ག་གློག་དེ་གསལ་བྱས་ཏེ། དེ་སྤར་ཡས་བྱས་ཨ་ནི། གློག་ཤུགས་ཆུང་བཏང་དང་ཆེར་བཏང་དེ་ཟེར་ཏེ། ཤུགས་ཆུང་དང་ཆུང་ཆེར། ཨ་ནི་དེ་དབྱེ་བ་དེ་གཞན་པ་སྤྲོད་དེ་ལེན་པས་ན། སེར་པོ་ཆགས་སོང་ཨ། སྔོན་པོ་ཆགས་སོང་ཨ་ནི་དེ། གློག་འདྲ་མ་འདྲ་སྣ་མིན་འདྲ་མིན་སྣ་ཚོགས་གསུམ་འདུག་ག་འོ་འདི། འོ་འདུག་སེ་བཞག་སྟེ། འདི་ནང་འགྲོ་ཞིག་འདུག་ཐུགས་རྗེ་ཆེ། དེ་རིང་རྔན་པ་བསྣམས་པའི་རྒྱུ་དེ་ཚོ་རེད་དེ། ཚིག་ཇ་ཀིག་ཆི་རི། ནམ་རྒྱུན་ཀིག་ཆི་རི་འདི་ཟ་གི་ཡོད་པ། རྒྱ་གར་ཆི། རྒྱ་གར་གྱི་ཆི་རི། རྒྱ་གར་གྱི་ཆི་རི་དེ། འདི་ཞིམ་པོ་ཞིག་འདུག་ང་གོམ་པ་རྒྱག་འགྲོ་དུས་ཟ་གི་ཡོད། ཨོར་བིཊ། འོ་འདྲ་ཤག་ཐུགས་རྗེ་ཆེ། དེ་གོས་ཐུང་འདི་འདྲ་ཤག་དེ། ཐུགས་རྗེ་ཆེ། ཏག་ཏག་རེད་ཤག་ཨེམ། དེ་སྤོ་སྤོ་བྱེད། གནམ་ནས་ཤར་བ་ལས་ས་རྡོ་མེད། སོ་སོའི་ལག་པ་གཉིས་ལ་བརྟེན་ནས་དཀའ་ལས་བརྒྱབ། གནམ་ནས་ཤར་བ་ལས་ས་རྡོ་མེད། སོ་སོའི་ལག་པ་གཉིས་ལ་བརྟེན་ནས་དཀའ་ལས་བརྒྱབ། This chill out. ཡག་པོ་འདུག་དེ་ཆེ་དྲགས་ཡིན་ཨ། དེ་ཆེ་དྲགས་ཡིན་ཨ། ཨ་ནི་རྒན་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ལྟར་ཤག་དེ་ལག་པ་ལུག་ས་དེ་དཔེ། ངས་སི་ཊར་བག་སི་ཇ་འཐུང་ག་འགྲོ་དུས་འདི་ཉོས་ཡིན་པ། འོ་ན་ལ་ཚིག་ཇ་དེ་བླུགས་ན་བྲོ་བ་ཞིམ་པོ་ཞིག་ཡོད་ཟེར། ངས་ག་ཉོས་མེད། ཁྱེད་རང་ཚོ་སྟོན་ཟེར་བ། ཁ་སང་ང་སི་ཊར་བག་སི་འགྲོ་དུས་ཙམ་པས་འདི་ཉོས། ཚིག་ཇ་རྒྱ་གར་གྱི་དེ། ཝའོ། དེ། དེ་ཉོས་འདུག་སེ་ནའོ་འགྲོ་བར་མཐོང་སོང་། ཆུ་དང་འདི་བཏུང་ཡ་དགའ་པོ་བྱུང་བ་ང་འོང་འདི། ཁ་རྒྱ་ཡོད་རྒྱུ་འདུག་ཆེ་ཚོན་ཁྲ་དང་ཚང་མ་སྙིང་རྗེ་མོ་འདུག་དེ། ངས་འདི་ཉོས་འདུག་སི་ཊར་བག་སི་ནང་ནི་ཁོང་གིས་འདི། ཚིག་ཇ་བསྣམས་ཕེབས་འདུག་ཨ་འདི་ནང་བླུགས་ནི་ལས་ཀ་བྱེད་བྱེད་ཇ་འཐུང་ཡ་ཡོད་རེད་པ། སྙིང་རྗེ་མོ་ཞིག་འདུག་དེ། ངས་འདི་ནའོ་འགྲོ་ཞིག་མཐོང་སོང་། ཡག་པོ་ཞིག་མཐོང་སོང་ཨ་འོང་འདི། ནང་ལོགས་ལ་འགྱིག་མ་འདུག་ད། སི་ཊིལ་རེད་ཤག་སི་ཊིལ་ལྕགས། དེ། འཇའ་ཤ་ནང་ལོགས་ལ། འོ་འདི་ཡག་པོ་ཞིག་འདུག་རྒྱུ་ཆ་ཚོ་སི་ཊར་བག་སི་གི་སྔོན་མ་ངས་ཕོར་པ་པིང་ཚོན་ཁྲ་དམར་པོ་སོགས་ཤིག་ཉོས་པ། འོ་འདི་ག་ཚོད་བཀྲུས་ནའི་ལ་ཚོས་བིས་འདི་བྱིང་འདུག་རྒྱུ་ཆ་ཡག་པོ་འདུག་འོ་འདི་གཞན་པ་ཕོར་པ་འདི་ཉོས་ར་ནི་བཀྲུས་བཀྲུས་བཀྲུས་བྱས་ར་རི་མོ་འདི་ཚོ་གོ་ཚོས་བིས་ཁྱད་མཚར་ནི་བྱེད་འདུག་བྱས་ཙང་སི་ཊར་བག་སི་གི་གོང་ཆེན་པོ་ཞིག་འདུག་ཡིན་ནའི་ལས་རྒྱུ་ཆ་དང་ཚང་མ་ཡག་པོ་འདུག་བཟོ་ལྟ་དང་ཚང་མ་སྙིང་རྗེ་མོ་འདུག་ངས་འདི་ཉོས་འདུག་ན་ཚིག་ཅིག་འདུག་གཙང་མ་ཞིག་བཀྲུས་དང་པོ། འོ་འདིར་བཞག་ནི། དེ་རིང་གི་བརྙན་ཐུང་དེ་མཇུག་བསྡུ་ཡས་ཡིན། ཨ་རི་ནས་བསྣམས་པའི་རྔན་པ་ཚང་མ་ལོ་དགའ་པོ་ཞེ་དྲག་བྱུང་སོང་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཁྱེད་རང་ཚོའི་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ། དེ་ཅང་གོ་ཇུ་མེ་ལི་ཙེ་ན་ཡང་བསྐྱར་མཇལ་ཡོང་། བའི།